ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ད་རིང་གི་ངེད་ཀྱི་བི་ཌི་ཡོ་འདི་ག་རེ་ལབ་ན། ཏ་ར། ཡེས། བུ་མོ་མང་པོ་ཅིག་གིས་ང་ལ་མེ་སེ་ཇི་སླེབས་ཀྱི་འདུག་ཨིན་སི་ཊ་གྷ་རམ་ནང་སླེབས་ཀྱི་འདུག་ཕེ་སི་བུག་ནང་སླེབས་ཀྱི་འདུག་མེ་སེན་ཇར་ནང་ལ། ཨ་ནི་ཝ་ཊི་སེབ་ནང་སླེབས་ཀྱི་འདུག་ར། ཨ་ནི་ཁོ་ཚོ་གི་སྙིང་རྗེ། ཨ་ཅག་རང་ཤབ་ཏ་སྔོན་མ་མང་པོ་ཡོད། ཨ་ཅག་ག་འདྲ་བྱས་ནས་དྲག་སོང་། ཨ་ཅག་ག་རེ་བྱས་ཡིན་པ། ག་འདྲ་བྱས། ཧུ། ད་ང་རེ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 ་མེ་སེ་ཇི་བཏང་བསྡད་ཡ་ང་དཔེ་དཀའ་ལས་ཁག་པོ་བྱུང་སོང་ར། བཏང་ཡ་བཏང་ཡ་བཏང་ཡ་དོན་དག་བཏང་ན་ཡིན་འདུག་ཨ་ཅག་ང་གཙང་མ་མེད། ཨ་ཅག་ང་ལ་ཡི་སྐུ་མཁྱེན། ང་ལ་ཡི་ལ་ཚང་མ་ཡི་བསྐུར་བསྡད་བྱས། ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ལའིབ་འགྲོ་འདུག་འདུག་ཨ་ནི་ངས་དེ་ཡུ་ཊུབ་ཅིག་བཟོས་ན་ཡག་པོ་འདུག་བསམ་སོང་ར། སེམས་པ་དེ་དྲན་པ་ད་ཨ་ནི་ངས་ཡུ་ཊུབ་ཅིག་བཟོས་བྱས་བི་ལོག་ཅིག་ད་དེ་ད་ངའི་གདོང་པ་ལ་ངས་མ་ལེག་ཊོ་ཀེ་ལ་མེན་བྱུགས། དེ་ལེག་ཊོ་ཀེ་ལ་མེན་ད་དེ་བྱུགས་ནས་ད་ང་ལོ་གཅིག་ད་ཚར་འགྲོ་གི་རེད། ཤབ་ཏ་ད་ད་ཡོད་དོ་ད་བཊ་དཔེ་སི་ལོ་དཔེ་ག་ལེ་ག་ལེ་སྣབས་སྟུག་པོ་འགྲོ་འགྲོ་ཡ་ཅེ་ལེ་ཚ་ཡ་ཅེ་མི་གི་ཅེ་ཨེ་འདྲ་རེད་ཤག་ཨ་ནི་གལ་སྲིད་ཁྱོད་ཚོ་བསམ་གྱི་རེད། ད་ལྟ་ཨ་ཅག་གིས་མེག་ཨབ་བྱུགས་ཡོད་ས་རེད་བསམ་མེད་ཅེ་དེ། ཊི་ཤུ། རྒྱ་གར་དེ་ཚོ་ཊི་ཝི་ནང་རྫུན་མ་བྱེད་དགོས་རེད། ད་ང་དངོས་གནས་བྱེད་ཡོད་ད། མེག་ཨབ་ཅི་ཡང་ཡོད་མ་རེད་ད། དེ་གཙང་མ་གཙང་རྐྱང་། ཅི་ཡང་ཡོད་མ་རེད་ད། གཙང་མ་གཙང་རྐྱང་། ཤབ་ཏ་དེ་ག་འདྲ་བྱས་ནས་དྲག་རེད་ལབ་ན། ཏ་ར་ལ་ག་ཨ་ནི་ངེད་ཀྱི་གདོང་པ་ལ་ལེག་ཊོ་ཀེ་ལ་མེན་བཏོན་ས་ཁྱོད་ཚོ་ལ་བྱུགས་ནི་ཐ་མས། ཨ་ནི་དེ་ནི་ངེད་ཀྱི་ཀོ་ཀོ་ནཊ་དང་སྒོག་པ་ག་ཅིག་ཅིག་བཟོས་ཡས་ཅིག་འདུག་ར། ད་དེ་བྱུགས། ཞྭ་མདོག་དཀར་པོ་ཆགས་ཀྱི་འདུག་ཤབ་ཏ་དག་གི་འདུག་ལབ་ནི་ཁོ་ར་ད་དེ་བྱུགས། ཐ་མས། དེ་ནི་ནེག་སི་ཌེ་ག་རེ་ཡིན་ཅེ་འབྲས་སྦང་ཨ་འདི་མིག་སི་ནང་ད་ཨ་འདི་གི་ཚ་བོ་སོས་ག་རེ་ཅིག་མང་པོ་ཅིག་བྱིན། ད་ངས་བྱིན་འདི་གང་ཟག་ཨེ་ལར་ཇི་ཆགས། འདི་གང་ཟག་འབུར་ཏོ་ཐོན་སི། འདི་ཨེ་རི་ཡ་གང་ཟག་འབུར་ཏོ་ཐོན་སི་ར། དེ་ཐ་མས་དེ་ད་གདོང་པ་ཡོད་ཤེ་ན་ཚོགས་ཆགས་སི། ངས་དེ་པར་བཞག་ཡོད་དེ་ད་ཨེ་འདྲ་ཤེ་ན་ཚོགས་ཆགས་སི། འབྲས་དེ་བྱུགས་ར་ངའི་གདོང་པ། ཨ་ནི་དེ་ནི་ད་སོ་སོ་བྱུག་སྟངས་ཅིག་འགྲིག་མེད་ར། དེ་ནི་ང་འདྲ་མ་འདྲ་ཉོས་བྱུགས་འདྲ་མ་འདྲ་བྱས་ངའི་ཤབ་ཏ་དེ་ད་ཡག་ཁོ་ར་མི་འདུག་ཕའི་ནལ་ལི་ཨ་ནི་རྗེས་ལ་ངའི་ཨ་ནི་བུ་མོ་ལ་གྲོགས་མོ་ཅིག་གིས་ལབ་འདུག་ཨ་ཅག་རང་འདི་བྱུགས་ལབ་འདུག་ཤབ་ཏ་ཡག་པོ་དག་གི་འདུག་ལབ་ཡིན་ཟེར། མོ་གིས་སྙིང་རྗེ་ང་ལ་རེ་ཀོ་མེན་ཌི་བྱས། ཨ་ནི་རྐང་དེ་ནི་ང་ཚོ་བ་ཛར་ཚང་མ་ཉོ་ག་འགྲོ། ཨ་འདི་ཅ་ལག་དེ་ཡག་དྲགས་ནས་ཡིན་ས་སི་རམ་འདི་ར། ཁྲིམས་རྩ་ཚོང་ཁང་གཉིས་རེ་གཅིག་འགྲོ་ཨེ་འདྲ་མང་པོ་སྐོར་ར་རྒན་ར་ར་མ་ནག་ཚ་རེ་རྫོགས་ཚ་ཞིག་ཚང་མ་ལ་ར། ཨ་རྗེས་ལ་མོ་གིས་ཨེ་མ་ཛོན་ནས་ཨོ་ཌར་བྱེད་དོ་ཨོན་ལའིན། And that's the serum. དེ་སི་རམ་དེ་མིང་ལ་The Ordinary རེད་ཤག་ངས་ཅིག་30ml་རེད། ཨ་ནི་ང་ད་ལྟ་ངས་ཅིག་ཨོ་ཌར་བྱས་བཞག་ཡོད། ཨ་ནི་ཁྱོད་ཚོ་ཡི་གལ་སྲིད་ཨོ་ཌར་བྱས་མེད་ན་ཨོ་ཌར་བྱེད། དངོས་གནས་ཁོ་ར་ཤབ་ཏ་ཡག་པོ་དག་གི་འདུག་ཨ་ནི་especially for the 30 plus, age 30 plus ག་ལ་ཡིན་ན་དཔེ་ཡག་པོ་ཕན་གྱི་འདུག་འདི་གི་ར་དཔེ་གང་ཞིག་ཤུགས་ཆེ་ལས་ཀ་ཞིག་ག་ཅན་ཅིག་ཡོད་ན་ང་ཡི་འགོ་ཚུགས་མ་སོང་ར། ཌོག་ཊར་གིས་30 plus་ལ་ཡག་པོ་ཡོད་ལབ་ནི་ལབ་ཤག་ར། ཨ་ནི་ང་ད་ཌོག་ཊར་རྩ་ལ་འགྲོ་མེད། ད་ངའི་རོགས་པ་ལ་ལབ་ཤག་ངའི་རོགས་པ་ཡིས་ང་ལ་འགྲེལ་བཤད་རྒྱག་ས་ཨེ་འདྲ་ལབ་ཀྱི་འདུག་ལབ་ས། ཨ་ནི། ཡེས་ལེ། ཨ་ནི་འདི་ལ་འདྲ་མ་འདྲ་འདུག་འབུར་ཏོ་ག་ཅིག་འདུག་ཨ་ནི་གདོང་པ་ཨི་ཁུང་ཨི་ཁུང་ཡོད་ན་ཨི་ཁུང་ཨི་ཁུང་ག་ཅིག་མེད་འདུག་བཊ་ངས་ཅིག་ཤབ་ཏ་ག་ཅིག་ར། ཨ་ནི་ང་ཤབ་ཏ་དེ་ག་རང་རེད་འདུག་ཨ་འདི་ཨོར་ཌི་ནེ་རི་དཀར་པོ་འདི་རེད་ཤག་30ml། ཨ་འདི་བྱུག་དོན་འདི་ག་འདྲ་རེད་ཤག་ལབ་ན་བྱུག་སྟངས་ལབ་ན། དང་པོ་གདོང་པ་བཀྲུ་ར། གདོང་པ་བཀྲུས་ཚར་ར། ཨ་འདི་ཙིར་ར། འདི་གམ་ཏག་ཏག་ལིར། ག་ཚོད་ལས་སྐྱོ་བྱས་འདི་གམ་ཏག་ཏག་ཨ་ནི་འདུག་འདུག་འདུག་སྤུས་ར་གདོང་པ་ལ། ཨ་འདི་ཁེབས་ཅིག་རྒྱབ། བཞག་ཨ་ནི། མཛུ་གུ་ཚང་མ་བེད་སྤྱོད་མ་གཏོང་མ་ཤེས། མཛུ་གུ་ཚང་མ་འཇིབ་འགྲོ་གི་རེད་ད། མཛུ་གུ་གཅིག་གིས། ཨེ་འདྲས་ཅིག་ཤབ་ཏ་གོ་ཨ་ད་པན་ཆེན་ང་ཚོ་ཤབ་ཏ་མང་ཆེ་དེ་ཡིན་པ། ཨེ་འདྲས་ཨེ་རི་ཡ་དེ་ཡིན་པ། འདི་ལ་ཕུར་ཤབ་ཏ་དེ་ཚོ་ང་ད་ཁ་ཆེ་ཚང་མ་ས་ཆ་ཚང་མ་ལ་ཕུར་ཡིན་ད། ཁ་ཆེ་ལབ་ན་ང་ཡིན་ན་བསམ་ཤབ་ཏ་འདི་ནི་ད་ག་ཅིག་འདི་ནི་ད་ག་ཤབ་ཏ་གོ་ད་ག་ཅིག་ཟུར་དེ་ཚོ་ནག་རུ་ལས་ཀ་ཆེན་པེ་སར་ཨེ་རི་ཡ་ཚང་མ་ལ་ཕུར་ཡིན་པ། ང་ད་དེ་ཐོ་པ་ལ་མེད་ནི་ཡོད་རེད། ངས་ཅིག་དེ་ཚང་མ་ཕུར། ཚང་མ་ཡག་པོ་ཕུར་མཛུ་གུ་གི་ར། མ་སཱཇ་བཏང་། དེ་ལ་མེར་དང་ངས་བྱས་པ་ཨུ་ཚུགས་ཀྱིས་དེ་ལ་བྱོས་བྱོས་ངས། དེ་ཚང་མ་བྱུགས་ཡིན་པ་ངས། ཨ་མགོ་ན་ཉལ་གི་ཡོད་ད། ཨ་ནི་ཞོགས་ཀས་ད་དཔེ་ཆ་ང་ཚོ་ཕྱི་ལོགས་ལ་འགྲོ་ར་ད་མེག་ཨབ་བྱུག་འགྲོ་གི་ཡོད། ཨ་ནི་མ་བྱུག་ངས་དང་པོ་གདོང་པ་བཀྲུ། དེ་བྱུག་དེ་ག་རང་བྱུག་སྟངས་དེ་ག་རང་བྱུག་ཨ་སོ་སོ་ག་ཅིག་སན་སི་ཀི་རིམ་ག་འདྲས་འགྲོ་གི་ཅིག་ཡིན་ན་བྱུག་ན་འགྲིག་གི་རེད། ཆེ་ཡ་ཡིན་ན་ཡག་ག་ཡོད་རེད་ལབ་འདུག་ཨ་ནི་ག་ཅི་ནས་ལབ་ན་འདི་ཡང་སན་ནི་འདི་ཡོད་ཟེར། ཁོ་ལ་སྐྱོན་འདྲ་བོ་ཅིག་ཡོད་ཟེར། ཡིན་གཅིག་མིན་གཅིག་ཉི་མ་ཡོད་ལ་འགྲོ་དུས་འདི་ཤིག་པོ་ཅིག་བྱུགས་ནས་མ་འགྲོ་མ་གཞི་གདོང་པ་ལ་སྐྱོན་རྒྱག་གི་ཡོད་ས་རེད། ཨ་འདི་བྱུགས་ནས་ཡིན་གཅིག་མིན་གཅིག་སན་སི་ཀི་རིམ་བྱུག་དགོས་འདུག་ཨ་ནི་ང་ནི་སན་སི་ཀི་རིམ་འདི་བྱུག་གི་ཡོད། སྤུ་གུ་ག་ཅིག་རེད། 50 པ་ལ་སི་རེད་ཤག་ར། ཨ་ནི་སྤུ་གུ་ག་ཅིག་རེད་ད་ངས་ཅིག་དཔེ་ཡག་པོ་འདུག་གདོང་པ་ལ་ར། ཨ་འདི་བྱུགས། ཨ་ནི་དང་པོ་དེ་སི་རམ་དེ་བྱུགས་ཚར་གི་ར་དེ་སྐམ་གྱི་ལོ། ཨ་འདི་རྗེས་ལ་དེ་སན་སི་ཀི་རིམ་བྱུགས། ཨ་འདི་སྐམ། ཨ་འདི་རྗེས་ལ་ཁྱེད་རང་ཚོ་མེག་ཨབ་ག་རེ་ཕའུན་ཌེ་ཤན་བྱུག་གི་ཡོད་ན་རེད། སོ་སོ་ ད་BB ཀི་རིམ་ག་རེ་བྱུག་དགོས་ན་འོ་དེ་བྱུག། མེ་ཀབ་བྱུག། ཏ་ར། Let's go. ཚར་རེད། འདི་རེད་ཤག། འདི་སི་རམ་འདི་ཨེ་འདྲ་འདྲ་བོ་ཅིག་རེད། ད་དུང་འགོ་མ་ཚུགས་ན་ངས་པར་བརྒྱབ་ནས་བཞག་ཡོད་དེ་ལ་ར། ཨ་ནི་ཁྱོད་རང་ཚོ་ད་ལྟ་ངས་པར་ཏིས་རྒྱུན་རིང་ང་བཞག་འོ་ར། ཁྱོད་རང་ཚོ་ཡག་ག་ཧ་གོ་ར། ག་ཅིག་ལབ་ན་མི་མང་ཅིག་ངས་ཁ་སང་དེ་ལ་པར་བཞག་ཡིན་ར། ཁྱོད་ཚོ་ཡག་པོ་མཐོང་གི་མི་འདུག་བྱེད་ཀྱི་མི་འདུག་ལབ་ད། ད་ལྟ་ངས་ཡག་པོ་ཅིག་བཏོན་ཡོད། ཚང་མ་ཡག་པོ་ཅིག་ལྟ་ཨ། The Ordinary རེད་ད་མིང་ལ། The Ordinary. Yes. འདི་30ml དཔེ་ཡག་པོ་འདུག། ཨ་ནི་རོགས་པ་འདི་ཚོ་གི་ཨེ་མ་ཛོན་ནས་མངགས་ཤག། ཨེ་མ་ཛོན་ནས་དཔེ་ཡག་པོ་འདུག། ཨ་ནི་ཨེ་མ་ཛོན་ནས་མངགས་རོགས་བྱེད་ཁྱོད་རང་ཚོ་ར། ད་ད་ཨ་ནི་ག་འདྲ་འདྲ་བོ་ཅིག་བྱུང་གི་འདུག་ར། ཨ་ནི་ང་ལ་ནི་ཕན་སོང་། ཁྱོད་ཚོ་ལ་ཕན་གྱི་ཡོད་མེད་ཁྱོད་རང་ཚོ་ལྟ་ཡ་རེད། སོ་སོ་སོ་ག་ཅིག་སི་ཀིན་ཊའིབ་འདྲ་མ་འདྲ་རེད། ང་ལ་ནི་སི་ཀིན་ངས་ཅི་ད་ནོར་མལ་རེད། ག་རེ་བྱུག་ན་ཕན་ངེས་འདྲ་བོ་ཅིག་ར། ཨེ་བྱུག་ཡིན་ར་ཕན་སོང་ང་ལ་ནི། ཨ་ནི་ཁྱོད་རང་ཚོ་ཡི་བྱུག། ཏ་ར་གཙང་མ་བྱས། ཨ་ནི་yes, one thing. ཨ་ནི་དེ་ག་རང་ཡིན། ད་རིང་གི་བི་ཌི་ཡོ་ཐུང་ཐུང་ཅིག་བཟོས་ཡིན་ད། ཁྱོད་རང་ཚོ་ཆེད་དུ། སི་པེ་ཤ་ལི་ཁྱོད་ཚོ་ཆེད་དུ། ངའི་རོགས་པ་ཚང་མ་ཆེད་དུ་རེད་ད། འདི་The Ordinary གི་ཅི་རེད། Bye bye. ཡ་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཏ་ཏ་བཱའི་བཱའི། ཨ་ནི་གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་གལ་སྲིད་ཁྱེད་རང་ཚོ་རོགས་པ་དེ་ཚོ་གི་བྱས་མེད་ན་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའིབ་བྱས་པ་ཙམ་གྱིས་འགྲིག་གི་མ་རེད་ད། བི་ཌི་ཡོ་ལྟ་དགོས་རེད་ད། ཨ་ནི་ཁྱེད་རང་ཚོ་གི་ང་ལ་ཀོ་མེན་ཊི་བྲིས་ན་ཨ་ནི་ང་ཧ་མང་ང་ཧ་གོ་གི་རེད། གལ་སྲིད་ཁྱེད་ཚོ་སབ་སི་ཀ་རའིབ་བྱས་ན་ད་ང་ལ་ཧ་གོ་ནོ་ཊི་ཕི་ཀེ་ཤན་སླེབས་ད་སླེབས་ཀྱི་རེད། བཊ་ཀོ་མེན་ཊི་བྱས་ན་མང་ང་དགའ་གི་འདུག་ལེ། ཨ་ནི་ཡེས། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་བཱའི་བཱའི། ཨ་ནི་བེད་སྤྱོད་བཏང་རོགས་གྱིས། Bye. Next time ལ་ཁྱོད་ཚོ་མཛེས་མ་ཆགས་མོ་ལ་མེད། བཊ་ང་འདི་ཟླ་བ་གཅིག་རང་ཅིག་ཡུས་བྱས་ཡིན་ད། ཟླ་བ་གཅིག་ནང་ལ་ང་ལ་ཨི་ཕེག་ཊི་བལྟས་སོང་། འདི་ང་ལ་ལོ་གཅིག་འགྲོ་སོང་ཨི་ཕེག་ཊི་བལྟས་མ་སོང་། འདི་གི་ཟླ་བ་གཅིག་ནང་ལ་བལྟས་སོང་། ཨ་ནི་ཟླ་བ་གཅིག་ཡག་གི་ར། ཁྱོད་ཚང་མ་ཉོན་མ་ཤེས།